ཉེ་བའི་ཆར་ལ་ཡ་ང་འདུག་སེ་བྱས་ནས་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་ལངས་ཀྱི་ཡིན་ཟེར་ནས་གསལ་བསྒྲགས་ཅིག་ཞུས་པ་རེད། འདི་ཞུས་པ་ནང་བཞིན་གྱི་ཅིག་དབུས་གཙང་མི་མང་གི་ཐོག་ནས་ཨ་ནི་ང་ལ་ཡ་རྒྱབ་སྐྱོར་གནང་བྱས་ནས་ཅིག་མགྲོན་པོ་གནང་བ་དེ་ཞེ་དྲག་གི་དགའ་བོ་བྱུང་། ཨ་ནི་ང་རང་གིས་ག་རེ་བསམ་པ་དེ་ལབ་ས་གི་གོ་སྐབས་ཅིག་སྤྲད་པ་དེ་དངོས་གནས་ཞེ་དྲག་དགའ་བོ་བྱུང་། དེ་ག་ནང་བཞིན་གྱི་དབུས་གཙང་མི་མང་གི་ཐོག་ནས་ཨ་ནི་འདི་ག་ས་གི་ཅིག་དངོས་གནས་ད་རྒྱབ་སྐྱོར་ཞེ་དྲག་གི་ང་རང་གི་བསམ་ཚུལ་ལས་བརྒལ་བ་འདུག་སེ་གནང་སོང་། དེ་གནང་བ་དེ་ངའི་སེམས་ཀྱི་ནང་ལ་ཡ་ཅིག་ལྗིད་ཁོག་ཐུབ་པ་ཅིག་རེད་བ། དངོས་གནས་ངས་དབུས་གཙང་མི་མང་གི་སེམས་ཁམས་དེ་ངས་བཤད་ཡག་གི་ཚིག་དེ་དགོས་ཀྱི་ཡོད་ས་རེད་བ། དོ་སྣང་ཡོད་ས་རེད་བ་ཟེར་ཡག་འདྲ་ཅིག་ཡོད་མ་རེད་པས། ག་ལ་འདི་གང་ལྟར་མང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་དབུས་གཙང་མི་མང་གི་སེམས་ཁམས་ཀྱི་ནང་ལོགས་ལ། གཅིག་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་ལ་ཡ་བརྩི་སྲུང་བྱས་ནས་འདི་ལ་ཡ་ཤར་བསྐྱོད་འགྲོ་ཡ་ཅིག་དང་། ད་ལྟའི་བོད་ཀྱི་སྲིད་བྱུས་ཀྱི་བཞེངས་ཕྱོགས་དབུ་མའི་ལམ། འོ་འདིའི་ཐོག་ལ་ཡ་ཤར་བསྐྱོད་བྱེད་ཡག་གི་འདོད་པ་ཤུགས་ཆེན་པོ་འདུག་བསམ་པ་འདྲ་བོ་ཅིག་འདི་ང་རང་གི་ཚོར་སྣང་བྱུང་། འདི་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་སོ་སོ་ཡིན་ན་དངོས་གནས་འགན་ཁུར་ཆེར་འགྲོ་སོང་བ་འདྲ་བོ་ཅིག་འདི་འདྲའི་དོ་སྣང་བྱུང་སོང་ར་བ། འདི་འདྲ་ཡིན་པ་སོང་ཙང་ད་རྩ་བའི་ང་རང་ཚོ་ད་ལྟའི་གི་སྐབས་ལ་ཡ་ཅིག་སྒོར་མོ་ཚང་མས་གི་ཞེ་པོ་ཡག་པོ་བྱེད་ཀྱི་ཡིན་ཟེར་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་ང་རང་གི་ངོས་ནས་གང་ཤེས་པ་དེ་ཅིག་ད་བྱེད་དགོས་བསམ་པ་འདྲ་བོ་ཅིག་ཏན་ཏན་ཡིན་རེད་བ། ཅིག་མི་གཞན་པ་ཅིག་གིས་ང་ལ་ཡ་བརྒྱུད་སྐུལ་བྱས་ནས་དེ་འདྲའི་གང་ཡང་མ་རེད། ང་རང་རང་དབང་གི་ཐོག་ནས། ང་རང་དང་བླངས་ཀྱི་ཐོག་ནས། ང་རང་འགན་ཁུར་ཅིག་གི་ཐོག་ནས་འདུག་སེ་ལངས་པ་ཡིན། དེ་འདྲ་ཡིན་པ་སོང་ཙང་མི་མང་གིས་རྒྱབ་སྐྱོར་གནང་བ་དེ་ཞེ་དྲག་གི་བཀའ་དྲིན་ཆེ། རྩ་བའི་ང་ལ་ཡ་ང་ད་ཐོག་མ་སྐྱེས་ས་དེ་ཨ་ནི་བོད་ནག་ཆུ་ཨ་མདོ་ཟེར་ས། ནག་ཆུ་ཨ་མདོ་རྫོང་ལབ་ཀྱི་རེད་བ་ནམ་རྒྱུན། འོ་ད་ནག་ཆུ་ཨ་མདོ་ཡང་ལབ་ཀྱི་རེད། ནག་ཆུ་ཀྲོན་ཆུ་ཨ་མདོ་རྫོང་ལབ་ཀྱི་འདུག་བ། རྒྱ་མི་གི་ལབ་སྟངས་བྱས་ན་ཀྲོན་ཆུ་འདྲ་བོ་ལབ་ཀྱི་འདུག་འོ་འདུག་བྱས་ན་ག་ལེ་ང་ནག་ཆུ་ལ་སྐྱེས་ནས་ཨ་ནི་ནག་ཆུའི་ཁོངས་གཏོགས་ལ་ཡ་རྫོང་ཁག་11ས་ཅིག་ཡོད་རེད། ད་དེའི་ཁོངས་སུ་གཏོགས་པ་ཆགས་བསྡད་ཀྱི་ཡོད་རེད། ཨ་མདོ་རྫོང་ལ་ཡ་དེ་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་ཅིག་བོད་ལྗོངས་དགའ་ལྡན་ཕོ་བྲང་ཆེན་པོ་སྐབས་ནས་བཟུང་ད་ལྟ་བར་དུ་ཅིག་དབུས་གཙང་ཆོས་ཀྱི་ཆོལ་ཁའི་ཁོངས་ལ་ཡ་ཤར་བསྐྱོད་བྱས་ནས་ཅིག་ག་རེ། གང་ལྟར་མང་ལྟར་ཅིག་ད་ང་ཚོ་ནམ་རྒྱུན་གྱི་མི་རབས་རྒན་པ་དེ་ཚོ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་བོད་ལྗོངས་དགའ་ལྡན་ཕོ་བྲང་པ་ཆེན་པོ་གི་འོག་ལ་ཡ། འཕྲལ་གྱི་ཨ་མ་ནང་མ་དང་དམག་གི་དང་ཕྱི་མ་བྱས་ནས་འཚར་ལོངས་བྱུང་ཀྱོག་ཡིན་ཟེར་ནས་བཤད་སྲོལ་གྱི་ལུགས་སྲོལ་ཅིག་དེ་འདྲ་སོང་བསྡད་ཀྱི་རེད། རྩ་བའི་ངའི་དམིགས་ཡུལ་དེ་ད་ལྟ་ང་རང་ལངས་དགོས་ཡག་གི་དམིགས་ཡུལ་དེ་ད་དོན་ཚན་གསུམ་འདྲ་བོ་ཞིག་ཡོད་རེད། འདི་ལ་གཞི་བཞག་པའི་ཐོག་ནས་ངས་ལངས་ཀྱི་རེད། ད་ལྟ་གསལ་བསྒྲགས་བྱེད་རྒྱུ་འདི་ཡིན། འདི་སུ་གཅིག་གིས་ང་ལ་ཡ་བརྒྱུད་སྐུལ་བྱེད་རྒྱུ་འདི་འདྲ་མ་རེད། འདི་ང་རང་རང་དབང་གི་ཐོག་ནས་འགན་ཁུར་ཅིག་གི་ཐོག་ནས་ལངས་པ་ཡིན། འོ་དེ་ནས་ད་ང་ལངས་དགོས་ཡག་གི་དམིགས་ཡུལ་གཙོ་བོ་འདི་རེད། ད་ལངས་དགོས་ཡག་གི་དམིགས་ཡུལ་གཙོ་བོ་འདི་ད་ལྟའི་ང་ཚོ་ཉེ་བའི་ཆར་ལ་ཡ་ད་ཅིག་གི་ང་ཚོ་འོས་བསྡུ་གི་སྐབས་ལ་ཡ་ད་སྲིད་སྐྱོང་ལངས་མཁན་གྱི་ནང་ལོགས་ལ་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་ལངས་མཁན་གྱི་ནང་ལོགས་ལ་རེད། མང་པོ་ཅིག་གི་དེ་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ཀྱི་ནང་ལ་ཏོག་ཙམ་ཅིག་གནོན་ཤུགས་ཡོད་མཁན། ཏོག་ཙམ་ནུས་པ་ཡོད་མཁན། ཅིག་མཁས་པ་ཡིན་ལབ་མཁན། རེད་བ། མཁས་དབང་ཡིན་ལབ་མཁན་འདི་འདྲའི་མང་པོ་ཅིག་གིས་འགའ་ཤས་མདུན་ལ་མཐོང་། འགའ་ཤས་རྒྱབ་ལ་མཆོངས། རེད་བ། འདི་འདྲའི་བྱས་བྱས་ནས་ཅིག་མང་ན་ཅིག་ད་མང་པོ་ཅིག་གང་ལྟར་ཆབ་སྲིད་ཁ་ཕྱོགས་བསྒྱུར་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པའི་ཚོར་སྣང་དེ་ཟླ་བ་གཅིག་ཙམ་ཞིག་གོང་ལ་ང་ཚོར་སྣང་ཆེན་པོ་བྱུང་། རེད་བ། དེ་ཕལ་ཆེར་ཡོངས་གྲགས་ཀྱི་ཐོག་ནས་མཐོང་ཐུབ་ཡ་ཅིག་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་འདི་ལས་ཀྱང་ཤུགས་ཆེ་བ་ཅིག་ལ་ཡ་ཉེ་བའི་ཆར་ལ་ཡ་ང་རང་ཚོ་གི་ཞེ་དྲག་གི་ཡིད་ཆེས་བྱེད་ས། གུས་བརྩི་བྱེད་ས། དངོས་གནས་ལོ་མང་པོ་ཞེ་པོ་ཅིག་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མྱོང་མཁན་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅིག་ད་ལྟའི་འོས་བསྡུའི་ནང་ལ་སླེབས་ཡོང་དུས་སྐབས་ལ་ཡ་ཅིག་ངའི་གི་ཨ་ནི་ད་ལྟའི་གི་ད་ང་ཚོའི་སྲིད་བྱུས་དེ་ལ་ཡ་ཅིག་ནུས་མེད་བཏང་ཡག་གི་ཚད་ལ་སླེབས་ཤག་ཟེར་ཡག་གི་འདི་འདྲའི་གི་ཚིག་དེ་འདྲའི་གོ་ཡོང་བ་སོང་ཙང་རང་བཞིན་གྱི་ང་འདི་ད་ཁྱོན་ནས་ཡོང་ཐབས་མེད་པའི་གནས་སྟངས་ཅིག་རེད་བ། འདི་ཡིན་པ་སོང་ཙང་འདི་ངས་ཅིག་ཁྲིམས་ཐོག་ནས་འདི་སྲུང་སྐྱོབ་བྱེད་དགོས་འདུག་བསམ་པ་འདྲ་བོ་ཅིག་འདི་ང་རང་དོ་སྣང་བྱུང་། ད་འདི་ཡིན་པ་སོང་ཙང་ངས་ཁྲིམས་ཐོག་ནས་ག་འདྲས་བྱེད་ཀྱི་ཡིན་པས་ཟེར་ལབ་དུས་ཙམ་པ་ལ་ད་ང་ཅིག་ངས་ག་རེ་ཟ། སྲིད་སྐྱོང་ཅིག་འོས་བླུགས་པ་ཡིན་ན་གཞན་པ་ལ་ཅིག་ཁྱོད་ཅིག་ཡག་པོ་བྱེད་རོགས་ཟེར་རེ་བ་ཞུ་དགོས་ཡ། སྤྱི་འཐུས་ཅིག་འོས་ཤོག་བླུགས་དུས་ཡིན་ན་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ཆབ་སྲིད་ཐོག་ཤར་བསྐྱོད་བྱེད་ཡ་ལ། ཡང་གང་ལྟར་དེ་ཨ་ནི་ག་རེ་ཁྱོད་ལ་ཡ་ཅིག་ཡག་པོ་བྱེད་རོགས་ཟེར་ནས་རེ་སྐུལ་ཞུ་དགོས་ཡ། འདི་དགོས་པ་ཟེར་མཁན་མི་འདུག་ག་རེ་ཟེར་ང་རང་ག་རེ་ཟེར་ལངས་མ་ཐུབ་རེད། རེད་བ། ང་ག་རེ་ཟེར་ང་ལངས་ཡ་འགན་ཁུར་ནི་ཡོད་རེད། ག་རེ་ཟེར་ང་ལངས་ཐུབ་ཀྱི་མ་རེད། རེད་བ། ད་ལྟ་བར་དུ་ང་རང་ཚོ་ད་ལོ་མང་པོ་ཞེ་པོ་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་གི་ད་བཀའ་མོལ་གནང་སྟངས་རེད། དེ་ག་ནང་བཞིན་སྤྱི་ཚོགས་ནང་ལ་ཕྱག་ལས་གནང་སྟངས་འདི་ཚོ་གི་ཐོག་ལ་ང་ཚོ་གོམས་འདྲིས་ཡོད་རེད་བ། སོ་སོ་སྤྱི་ཚོགས་ནང་བྱས་མྱོང་། སྤྱི་ཚོགས་ནང་ལ་འགན་ཁུར་བྱས་ནས་འགྲོ་མེད་ན་ལྟད་མོ་མཐོང་བསྡད་ཡོད་རེད་བ། ད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་མོས་གུས་བྱེད་མི་ཐུབ་ཡག་གི་ལས་ཀ་ཅིག་བྱེད་པ་ངས་ཀྱང་མཐོང་མ་སོང་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཁོ་རེད་བསམ་པ་འདྲ་བོ་ཅིག་རེད་བ། འདི་འདྲའི་ཅིག་གི་ཐོག་ནས་ང་ཡི་ད་དམིགས་བསལ་ངས་འགན་འཁུར་མི་ཐུབ་ཡག་ཅིག་འདུག་གས། ལྷག་པར་དུ་ཅིག་ཁོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་བྱེད་ཡ་ལ་སྐབས་དང་དུས་ལ་ཡ་ཅིག་དགག་བཞག་བྱེད་ཡ་ལ་གཅིག་བྱས་ན་ང་རང་དྲག་དྲག་དྲག་མེད་འགྲོ་བསམ་པ་འདྲ་བོ་དེ་འདྲའི་གི་ཚོར་སྣང་ཞིག་ཐོག་ནས་ད་ངེས་པར་དུ་ང་ལངས་དགོས་འདུག་བསམ་པ་འོ་འདུག་བྱས་ནས་ཐག་གཅོད་འདི་འདུག་བྱས་ནས་བྱུང་བསྡད་པ་ཅིག་རེད། འདི་ཡང་ད་ང་རང་རང་གི་ཐོག་ནས་ སུ་གཅིག་ལ་ཡ་རེད་བ་ཞུས་མེད། ག་རེ་ཟེར་ན་མི་བཤད་དགོས་ཡ་གི་རྒྱུ་མཚན་ག་བ་ཡོད་ཟེར་ན་འདི་མང་གཙོ་ཡིན་པ་སོང་ཙང་འདི་ང་རང་ཐག་གཅོད་བྱེད་དགོས་རེད་བ། དེ་ག་ནང་བཞིན་ངས་མི་ལ་ང་རང་གི་ཅིག་འགན་ཁུར་ཅིག་དང་ང་རང་གི་ཐག་གཅོད་ཅིག་ཡིན་པ་སོང་ཙང་འདི་ངས་གོ་འདི་བྱེད་དགོས་མ་རེད་བ། ད་དཔེར་ན་ང་ཚོ་གི་སློབ་གཉེར་བྱེད་ཡ་གི་བརྒྱུད་རིམ་ཅིག་ཡིན་པ་ཡིན་ན་དགེ་རྒན་ལ་བསྟེན་དགོས་ཀྱི་རེད། ཨ་ནི་ཅིག་ད་ཚང་མ་ལ་བསྟུན་ནས་ད་ངས་ག་རེ་བྱེད་དགོས་ཅིག་ཡོད་རེད་བ། ད་འདི་མིན་པ་སོང་ཙང་འདི་ང་རང་གི་ཐག་གཅོད་ཅིག་ཡིན་པ་སོང་ཙང་འདི་ཁོ་མང་གཙོ་སྤྱི་ཚོགས་ཅིག་ནང་ལ་ང་རང་རང་གི་ཐག་གཅོད་བྱས་ནས་འདུག་སེ་ཡོང་བསྡད་པ་ཅིག་ཡིན། ད་ག་རེ་བྱས་ནས་ཁྱེད་རང་ད་དེ་དང་པོ་ཨ་ལས་ག་འདྲས་སེ་འགྲོ་གི་ཡིན་པས་ལབ་ཡ་དེ་ད་ཁ་སང་མདོར་བསྡུས་ཞུས་ཟིན་པ་དེ་འདྲ་ཅིག་རེད། བཅའ་ཁྲིམས་རིན་པོ་ཆེ་གཞི་བཞག་གི་ཐོག་ནས་ད་ལྟ་བར་དུ་ངའི་སེམས་ནང་ལ་ཚོར་སྣང་ག་རེ་བྱུང་ཟེར་ན། ཡ་མཚན་ཤོས་གཅིག་ལ་ཡ་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་སྤྱི་འཐུས་མང་པོ་ཞེ་པོ་ཅིག་གི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ང་ཡ་མཚན་གྱི་འདུག་རེད་བ། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་གཞི་བཞག་པའི་གི་བཀའ་མོལ་ཅིག་མེད་པའི་རྣམ་པ་དེ་འདྲ་མཐོང་ཡ་འདུག་གྲོས་ཚོགས་ཀྱི་ཐོག་ལས་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་སླེབས་དུས་ག་ལ་ཅིག་ངའི་གི་མཐོང་སྟངས་ལ་རེད་བ། ཨ་ནི་རྩྭ་ཉིན་ནས་ས་སྙི་བ་སྲུབ་ལ་བཏང་ཟེར་ཅིག་འོ་འདིའི་རྣམ་པ་འདྲ་བོ་མཐོང་གི་འདུག་རེད་བ། གལ་སྲིད་ང་རང་ཚོ་རེད་བ། སྲིད་ཇུས་འདིའི་སྒང་ལ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་ན་རེད་བ། སྲིད་ཇུས་འདི་དང་མཐུན་པའི་ཐོག་ནས་ཁོར་ཡུག་འདིའི་སྒང་ལ་འགྲོ་དགོས་ཡོད་ན་ད་འདི་ཁྲིམས་འདི་འཁྱེར་དགོས་རེད་བ། ད་དང་པོ་ལངས་དུས་ཁྲིམས་འཁྱེར་གྱི་ཡིན་ཟེར་མནའ་སྐྱེལ་ཁས་ལེན་བྱེད་རེད་བ། མཐའ་མ་འདི་ལ་སྐྱོག་སོང་བ་ཡིན་ན་དེ་འགྲིག་གི་མི་འདུག་ལ། སྐྱོག་སོང་བ་དེ་སྐྱོག་གི་སྐྱོག་གི་མཐོང་གི་མཐོང་གི་ལ་ལབ་ཉན་མ་རེད་བ། འདི་ཡང་ང་ཡ་མཚན་གྱི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་འདི་ནམ་རྒྱུན་ནས་མཐོང་སྣང་དེ་འདྲ་ཞིག་ཡོད་ལ། ད་ལྟ་ཡིན་ན་ཡང་སོ་སོ་གི་མཐོང་སྣང་འདི་ཡིན། དེ་འདྲ་ཡིན་པ་སོང་ཙང་ད་འདི་ཡོང་ན་འགྲིག་གི་མི་འདུག་ད་འདི་ང་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་འདུག་བསམ་པ་དེ་སོ་སོ་གི་ཚོར་སྣང་ཡིན། མ་འོངས་པ་ཡིན་པ་ཡིན་ན་ཡང་གང་ལྟར་འདིའི་ཐོག་ལ་ཡང་སོ་སོ་དབུས་གཙང་གི་སྤྱི་འཐུས་འོས་མི་བདམས་ཐོན་བྱུང་བ་ཡིན་ན་ཨ་ནི་སོ་སོ་གི་འདིའི་ཐོག་ལ་ཤར་བསྐྱོད་བྱེད་དགོས་འབད་བརྩོན་བྱེད་ཀྱི་ཡིན། ད་ལྟ་ང་རང་ཚོ་གི་རེད་བ། ཁ་ཐུག་ཁོ་ར་ལ་ཡར་མི་རིགས་འདི་གི་རིག་གཞུང་གི་ངོ་བོ་རེད་བ། ད་སྐད་ཡིག་གི་ངོ་བོ་ཚང་མ་འགྱུར་འགྲོ་ཡི་ངོ་བོ་ལ་སླེབས་བསྡད་ཡོད་རེད་བ། དེ་དངོས་གནས་ཁོ་ར་ཛ་དྲག་རེད་བ། ད་དེ་ད་ག་ས་ང་རང་ཚོ་ཛ་དྲག་རེད་ཛ་དྲག་ཟེར་དེ་གཅིག་པོ་མ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ཞེ་དྲག་ཛ་དྲག་རེད་ད། རེད་བ། འདི་ག་ནང་བཞིན་འདི་ལས་ཀྱང་ཉེན་ཁ་ཆེ་བ་ཅིག་ལ་ཡ་ད་ལྟ་བོད་ནང་ལ་བཞུགས་པའི་གི་གཞིས་ལུས་མི་མང་འདི་མེ་མདའི་སོ་ཁ་ལ་ལངས་བསྡད་པ་ད་རེད་བ། ད་འདི་ང་ཚོ་ག་འདྲས་སྐྱོབ་གི་ཡིན་པས། འདི་ང་ཚོ་སྐྱོབ་གི་ཡིན་པས་མིན་པས། སྐྱོབ་གི་ཡིན་ན་ག་འདྲས་སྐྱོབ་གི་ཡིན་པས། རེད་བ། མདོར་བསྡུས་ན་དེ་འདྲ་ཞིག་ཐོག་འགྲོ་གི་རེད། ད་ཡིན་ནའི་དཔེ་ཞིབ་ཚགས་ཐོག་བཤད་པ་ཡིན་ན་ཞེ་དྲག་གི་སེམས་ནང་ལ་ཅིག་དངངས་སྐྲག་སྐྱེ་དགོས་ཡ་གནས་སྟངས་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཚོ་ང་ཚོ་ག་འདྲས་སྐྱོབ་གི་ཡིན་པས་ཟེར་ཅིག་ད་དེ་འདྲའི་ང་ཚོ་འགན་ཁུར་ཞིག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་སྐྱོབ་ཡ་ལ་ད་ང་ཚོ་ཅིག་ཁ་ཐུག་རང་ཅིག་ག་ལག་པ་ན་རག་ཡ་ཡོད་རྒྱུ་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ལྟའི་གི་ཆབ་སྲིད་ཀྱི་ལངས་ཕྱོགས་འདི་ཐོག་ལ་ངེས་པར་དུ་ཤར་བསྐྱོད་ཐུབ་པའི་ཐོག་ནས་ནུས་པ་ཞིག་གཏོང་ཐུབ་པ་ཡིན་ན་ཏན་ཏན་གོ་སྐབས་འདུག་བསམ་པ་དེ་ངའི་ངོས་འཛིན་རེད། ད་དེ་ཡིན་པ་སོང་ཙང་ང་ཚོ་འདི་ངེས་པར་དུ་ཤར་བསྐྱོད་བྱེད་དགོས་འདུག་བསམ་པ་དེ་ད་སོ་སོ་དམིགས་ཡུལ་རེད། ཡོད་རྒྱུ་གི་ཝེ་ནམ་ནས་མི་ཁ་ཤས་ཤིག་ཡོང་གི་རེད། དེ་ཚོ་དཔལ་འབྱོར་ཆེན་པོ་གང་ཡང་མ་རེད། རེད་བ། དཔེ་དད་པ་རང་ཐོག་ནས་དཔེར་ན་ད་ལྟ་རྡ་རམ་ས་ལ་བསྡད་མཁན་ས་ར་ལ་བསྡད་མཁན་དེ་འདྲའི་སྤུ་གུ་ཁ་ཤས་ཡོད་རེད། དེ་ཚོ་དཔེ་ཆ་ཆེ་དྲགས་འདི་གོ་མ་རེད། ཁོ་ཚོ་ང་ཡ་མཚན་གི་ཡོད། ཁོ་ཚོ་གི་ནང་ཆོས་ལ་སློབ་གཉེར་བྱས་ནས་དཔེ་ཁོ་ལ་དེ་ག་ས་ཅིག་བྱས། དངོས་གནས་ཁོ་ཚོ་དེ་ག་ཟིག་གི་རིན་ཐང་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་དེ་འདྲའི་གི་དད་པ་བྱེད་དགོས་རེད། ད་དེ་འདྲའི་དད་པ་བྱེད་མཁན་ཞིག་འཁྲིས་ལ་ང་རང་ཚོ་བོད་པ་ཞིག་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་འདི་ཞབས་འདྲེན་མ་རེད་པས། ད་བོད་པའི་ཞབས་འདྲེན་མ་རེད་པས། ད་བཙན་པོ་ཁྲག་རྒྱུན་ལ་ནག་བསུབ་བཏང་ན་དེ་རེད་ད། རེད་བ། དེ་འདྲ་ཡིན་པ་སོང་ཙང་འདི་འདྲའི་ཐོག་མ་འགྲོ་བ་ཅིག་འགྲོ་གི་ཡོད་པ་ཡིན་ན་ང་རང་ཚོ་བྱམས་པ་དང་བརྩེ་བ་ཞིག་བཞག་པའི་ཐོག་ནས་ཨོ་འདི་ཁྱེད་རང་འགྲིག་གི་མི་འདུག་འདི་འདྲས་མ་བྱེད་འདི་འདྲས་མ་བྱེད་ཞུ་བ་བྱེད་རེད་བ། ཁོ་ག་རེ་ཡོད་རེད། ང་ལ་ཟ་འགྲོ་ཡ་གང་མེད་བ། ཞུ་བ་བྱེད་དུས་ཅིག་ཞུ་བ་ཕུལ་ནས་ཕུལ་ས་འདུག་བསམ་ན་ཞུ་བ་ཕུལ། དེ་མི་འདུག་ན་ཅིག་གང་ཐུབ་ཐུབ་ཀྱིས་ཅིག་ཁྲིམས་དང་སྒྲིག་གཞི་བཞག་པའི་ཐོག་ནས་བཀར་ས་འདུག་བསམ་ན་བཀར། ཁོ་དེ་བྱས་རེད་བ་ད། འོ་དེ་འདྲ་ཡིན་པ་སོང་ཙང་གང་ལྟར་སོ་སོ་གི་ཐོག་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།